བཀྲ་ཤིས་བདེ་ལེགས། ད་ལྟ་འདི་ནང་བསྟན་དཔེ་ཚོགས་ལྟེ་གནས་ཀྱི་དཔེ་ཀློག་མཉེན་ཆས་དེའི་ནང་ལོགས་ལ་ཡང་དཔེ་ཆ་མང་པོ་ཅིག་ཡོད་རེད། ཡིན་ན་ཡང་བཀག་རྒྱ་ཅན་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་དེ་དཔེ་ཆ་བཞག་ཡིན་ན། ང་ཚོ་འདི་གཅིག་འཚོལ་བ་ར་ཆུ་ཤེལ་སོགས་ཉེར་མཁོ་སྣ་ཚོགས་ཟེར་ཅིག་ད་དེ་དུས་ང་ཚོ་དཔེ་ཀློག་མཉེན་ཆས་ནང་ལོགས་ལ་ཐད་ཀར་འཚོལ་བ་ཡིན་ན་རྙེད་ཀྱི་མ་རེད། བཙལ་འབྲས་ཀླད་ཀོར་རེད་འདུག་ད་འདི་ག་རེ་བྱས་ནས་འདུག་མཐོང་གི་ཡོད་མ་རེད་ལབ་པ་ཡིན་ན། ད་ང་ཚོ་དྲ་རྒྱ་སྒང་ལ། དེ་ནང་བསྟན་དཔེ་ཚོགས་ལྟེ་གནས་ཀྱི་དྲ་རྒྱ་སྒང་ལ་ཕྱིན་བྱས་ནས་ཡང་ང་ཚོས་ཅིག་བལྟ་བ་ཡིན་ན། ཁོ་རྒྱུ་མཚན་གཙོ་བོ་ད་རྒྱུ་མཚན་འདྲ་བོ་ཅིག་ཁོ་རྒྱུ་མཚན་འདྲ་བོ་ཅིག་ཕུལ་ནས་ཕར་ལབ་ཡོང་གི་རེད། ག་རེ་རེད་འདུག་ཅིག་བལྟ་དགོས་རེད་བ། ས་ཆ་དེ་ཅིག་རེད་བ། དེའི་ནང་ལོགས་ལ་ད་གིན་ཁ་བྱང་དེ་ཆུ་ཤེལ་སོགས་ཉེར་མཁོ་སྣ་ཚོགས་དེ་བླུགས་རེད་བ། དེའི་སྒང་ལ་ཅིག་མནན་པ་ཡིན་ན། ནི་ཁོ་གི་དེ་མང་པོ་སླེབས་སོང་ཨ། དེ་ནང་ལ་ཡོད་ཁོ། ཡིན་ན་ཡང་ག་རེ་བྱས་ནས་མཐོང་གི་ཡོད་མ་རེད་ད། ང་ཚོ་དཔེ་ཀློག་མཉེན་ཆས་ཀྱི་ནང་ལོགས་ལ། མ་མཐོང་གི་རྒྱུ་མཚན་དེ་ག་རེ་ཆགས་ཡོད་རེད་ལབ་ན། འདི་ཆགས་ཡོད་རེད་ད། དེ་གི་ནང་ལོགས་ལ་འགྲོ། ཨ་ནི་ང་ཚོ་གི་ང་ཚོ་འདི་རེད་བ། དེ་སྒང་ནས་གཅིག་སྒང་ལ་མནན་ད། གང་རུང་གཅིག་གི་སྒང་ལ་མནན་པ་ཡིན་ན་ཁོ་ག་རེ་ཟེར་ན་ལྟ་ཀློག་གི་ཆོག་མཆན་མེད་ཟེར་ཡ་ཅིག་འདུག་ཨ། འདི་གསལ་གྱི་འདི་སྒང་ལ་ལྟ་བ་ཡིན་ན་ནང་དུ་ཞུགས་པར་བཀག་རྒྱ་ཡོད་པ། ད་ལྟ་དེ་གི་དེབ་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བཀག་རྒྱ་ཅན་གྱི་ཨ་ནི་དེབ་ཆགས་ཡོད་རེད། བདག་དབང་ཅན། བཀག་རྒྱ་ཅན། ད་དེ་འདྲ་གི་མང་པོ་ཅིག་རེད། ད་དེབ་ཡང་ནང་བསྟན་དཔེ་ཚོགས་དེ་དཔེ་ཀློག་མཉེན་ཆས་ཀྱི་ནང་གི་དེ་ཧ་ལས་པའི་མང་པོ་ཅིག་ལྟ་ཐུབ་ཀྱི་ཡོད། ཡང་ན་ཡང་ནང་ནས་ཉུང་ཤས་ཅིག་ཁོ་པར་གྱི་བདག་དབང་དང་དེ་འདྲ་གི་རྐྱེན་བྱས་ནས་ཨ་ནི་ལྟ་ཐུབ་ཀྱི་ཡོད་མ་རེད་ཟེར་ནས་ཅིག་ཞུ་བ་ཡིན། ད་དེ་དཔེ་ཀློག་མཉེན་ཆས་ཁོ་རང་རང་གི་ནང་ལོགས་ལ་ལྟ་བ་ཡིན་ན་ཨ་ནི་གཅིག་ཀྱང་ཤར་གྱི་མ་རེད། ད་ཁོ་སྟོང་པ་ཆགས་ཆགས་དུ་བསྡད་འདུག་ཨ། འོ་དེ་ཞུ་ཡ་ཡིན། ད་འདི་ཡང་དམིགས་བསལ་གྱི་དགོས་མཁོ་ཡོད་པ་ཡིན་ན། སོ་སོ་གི་ཡིན་གཅིག་མིན་གཅིག་དགོས་མཁན་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ནི་ད་ལྟ་ནང་བསྟན་དཔེ་ཚོགས་ལྟེ་གནས་ལ་ཐད་ཀར་ཕར་འབྲེལ་བ་བྱས། འབྲེལ་བ་བྱེད་ས་གི་ཁ་པར་ཨང་གྲངས་དང་དེ་ཚོ་ལ་བོད་ཡིག་ལ་ཡོད་པ་འདྲ་བོ་ཞིག་རེད། དྲ་རྒྱ་སྒང་ལ་ཡོད་རེད། དེའི་སྒང་ལ་ཕར་འབྲེལ་བ་བྱས་པ་ཡིན་ན། གཅིག་བྱས་ན་ཡང་ཁྱོད་རང་ཚོ་ལ་ཡང་ཁོ་རང་ཚོ་ཁ་ཐུག་ཡང་ཆོག་མཆན་དེ་འདྲ་འདྲ་བོ་རག་ནས་ལྟ་ཐུབ་མདོག་ཁ་པོ་རེད། ཁ་ཐུག་ལ་ཁྱོད་རང་ཚོ་ལ་ཡང་གཅིག་བར་མ་གཅིག་རེ་ཟུ་དེ་འདྲ་རག་མདོག་ཁ་པོ་རེད། ཡིན་ན་ཡང་ད་ཕ་གི་ལ་འབྲེལ་བ་གཅིག་བྱས་པ་ཡིན་ན་ཨ་ནི་རག་གི་ཡོད་མེད་དེ་ཏག་ཏག་ཧ་གོ་གི་རེད་ཞེས་ཞུ་བ་ཡིན། འོ་ཡ་ཨ་ནི་ད་ག་རང་ཡིན། ཐུགས་རྗེ་ཆེ།